ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་གི་ད་ཁ་ལོ་དེ་རིང་བརྙན་ཐུང་འདི་ཨ་ནི་ད་ག་ད་ང་ཚོ་ནམ་རྒྱུན་དུ་རྟག་པར་རེ་བྱས་ནས་བཤད་བསྡད་ཡས་ཀྱི་དེ་རིང་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་རིང་གི་དམག་གི་སྐོར་ལ་དམིགས་བསལ་ཅིག་གལ་ཆགས་ཀྱི་མེད་རེད་བ། ད་དེ་ཡང་ཁ་ལོ་ཡང་དེ་འདྲ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་སྐོར་ལ་ཡང་དེ་འདྲ་མ་བཤད་རྒྱུ་མཚན་འདྲ་བོ་དེ་ག་པར་ཆགས་ཀྱི་འདུག་ལབ་ན། ཨ་ནི་ཡང་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡང་དེ་འདྲ་ད་ལྟ་ག་རེ་ཟ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་གནས་ཚུལ་དམིགས་བསལ་བ་དེ་འདྲ་དམིགས་བསལ་ཅིག་གལ་ད་ལྟའི་ཆར་སླེབས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་ཅིག་གལ་བཤད་མེད་རེད་བ། ད་ཡིན་ན་ཡང་ཁ་ལོ་ད་དེ་འདྲའི་གང་ལྟར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་འགྱུར་བ་གལ་ཆེ་བོ་སླེབས་ཀྱི་མེད་པ་ཡིན་ན་ཡང་ད་གང་ལྟར་སྤྱིར་བཏང་གི་དེ་འདྲའི་ད་ང་ཚོ་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞིག་ད་གང་ལྟར་ད་ལྟའི་ཆར་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་འགྱུར་བ་ཡིན་ན་ཡང་མ་དེ་ཚོ་གི་དེ་འདྲ་གི་ད་གང་ལྟར་འཕོ་འགྱུར་དེ་ཚོ་དང་གཞི་བཞག་བྱས་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་འདྲའི་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་སྐད་ཆ་བཤད་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ཡང་མདང་དགོང་དུ་བ་རང་དེ་འདྲ་ཨ་རི་གི་ངོས་ནས་ཨ་ནི་ད་དེ་འདྲ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་དེ་འདྲ་གི་ད་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་ཞིག་ད་ཨ་རི་གིས་མདང་དགོང་དུ་ཚོད་ལྟ་བྱས། ཨ་ནི་འདིའི་ཚོད་ལྟ་དེ་ག་ལ་གང་འཚམ་ད་ལེགས་གྲུབ་ཡང་བྱུང་ཡོད་པའི་ད་ལྟ་བཟོ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ད་དེ་གི་སྐོར་ལ་བཤད་ཡས་ཅིག་ཆགས་ཀྱི་ཡོད། ད་དེ་ཡང་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཐའེ་ཝན་གྱི་དཀའ་ངལ་ཡིན་ན་རེད། ཡང་མིན་ཐའེ་ཝན་གྱི་རྙོག་དྲ་ཞིག་ལ་བརྟེན་བྱས་ཨ་ནི་ཨ་རི་དང་རྒྱ་ནག་གཉིས་དེ་ད་ད་ལྟའི་ཆ་ལ་གང་ལྟར་ཏིས་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡོད་བ། གང་ལྟར་ཁོ་གཉིས་ཀྱི་ད་གང་ལྟར་ག་ལ་བ་དེ་འདྲ་གི་རྙོག་དྲ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། འོ་ད་གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་ན་རེད། ཡང་མིན་དེ་འདྲ་གི་དུས་ཚོད་ཅིག་ལ་གཞི་བཞག་བྱས་ཨ་ནི་གང་ལྟར་ཨ་རི་གི་ནས་དེ་འདྲ་གི་ད་གང་ལྟར་མཚོན་ཆ་ཞིག་ཚོད་ལྟ་བྱས་རེད་བ། འོ་དེ་འདྲ་སོང་ཙང་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ད་དེ་གི་སྐོར་ལ་ཆགས་ཀྱི་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་གང་ལྟར་ད་རྒྱ་ནག་དང་བརྒལ་ཏེ་རྒྱ་ནག་ཁོ་རང་ནས་བརྒལ་བྱས་ཨ་ནི་ད་དེ་ཕྱིའི་རྒྱལ་ཁབ་ནང་ལ་དེ་རིང་རྒྱ་ནག་གི་ད་དམག་མི་གི་དེ་འདྲ་གི་ད་ང་ཚོ་དམག་སྒར་ཡིན་ན་རེད། ཡང་མ་དེ་འདྲ་གི་བཙུགས་ཡས་ཐབས་ཤེས་ཤིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད། ད་དཔེར་ན་དེ་འདྲ་གི་དམག་སྒར་དེ་འདྲ་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་དེ་འདྲ་ཞེད་སྣང་ཚ་ཤོས་ཨ་རི་ཆགས་བསྡད་ཀྱི་ཡོད། ཨ་རི་གི་ད་གང་ལྟར་དམག་མི་ཡིན་ན་རེད། དམག་སྒར་མང་ཤོས་དེ་ད་གང་ལྟར་འཛམ་གླིང་ནང་ནས་རྒྱལ་ཁབ་ག་ལ་བ་དེ་འདྲ་གི་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་དམག་སྒར་མང་ཤོས་འདྲ་བོ་དེ་ཨ་ནི་ཨ་རི་འདྲ་བོ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་བོ་ཞིག་ད་ད་ལྟའི་ཆ་ལ་རྒྱ་ནག་གིས་ཡང་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་གི་སྐོར་ལ་བཤད་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ད་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་སུ་གི་ནང་ལ་ཨ་ནི་དེ་རྒྱ་ནག་གི་དམག་སྒར་དེ་ཚོ་ད་ཕ་གི་བཞག་ཡ་ཡིན་ན་ཡང་མིན་ན་ཕ་གི་ནང་ལ་དེ་འདྲ་གི་ད་རྒྱ་ནག་གི་དམག་སྒར་ལ་ས་ཆ་ཅིག་བཙལ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལབ་མཁན་དེ་ཚོ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་རང་ད་ལྟ་ཨ་རི་གི་དེ་འདྲ་གི་ད་ང་ཚོ་མཚོ་དམག་གི་ངོས་ཁ་ས་ཨ་རིའི་མཁའ་དམག་གི་ངོས་ནས་དེ་འདྲའི་གང་ལྟར་ད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱས། འོ་ད་དེའི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་དེ་འདྲའི་ད་མཚོན་ཆ་ཞེད་སྣང་ཚ་བོ་གང་ལྟར་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་ཚོད་ལྟ་བྱེད་ཀྱི་ད་དུས་ཚོད་དང་ཨ་ནི་ཕ་གིར་ད་བྱེད་ཀྱི་གང་ལྟར་ག་ཚོད་ང་ཚོ་གནས་སྟངས་ཚང་མ་ལ་བལྟ་བ་ཡིན་ན་ད་དེ་དུས་ཀྱི་ཡང་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་དེ་ད་ག་རེ་ཟེར་དེ་འདྲའི་ཨ་རི་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་རྒྱ་ནག་ཁོ་ཚོ་ཚང་མ་གི་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་རྡུལ་ཕྲན་མཚོན་ཆ་རུ་ཚོད་ལྟ་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་བྱེད་དེ་ད་ཏིས་དང་ད་ལོགས་ཀ་ར་ཆགས་ཀྱི་ཡོད་རེད་བ། ད་དེ་ལོགས་ཀ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་སྡིགས་ར་སྤྲད་དང་ཨ་ནི་ད་ལྟ་ཐའེ་ཝན་ལ་གང་ལྟར་བཙན་འཛུལ་བྱེད་ཀྱི་ད་དེ་འདྲའི་ཉེན་ཁ་ཡིན་ནའང་རེད། ཡང་མིན་ན་དེ་གི་རྣམ་འགྱུར་དེ་སྔར་དང་མ་འདྲ་བ་ད་ལྟའི་ཆ་ལ་ཧང་སང་ཤུགས་ཆེ་བོ་ཞིག་བསྟན་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་ནས་ཁ་སང་ཉི་མ་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་བ་ལ་བརྟེན་རྗེས་ཨ་ནི་རྒྱ་ནག་གིས་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་དམག་སྦྱོང་ཞེ་པོ་ཅིག་བྱས་སོང་ང་། ཨ་ནི་དེ་གི་དམག་སྦྱོང་བྱས་དེ་དང་ད་བྱེད་ལུགས་ཤིག་དང་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་དེ་གང་ལྟར་དུས་ཚོད་ཅིག་གི་ཁྱད་པར་མ་གཏོགས་ཨ་ནི་གང་ལྟར་ཐའེ་ཝན་ཟ་ཡས་ཀྱི་དེ་འདྲ་གི་གྲ་སྒྲིག་ཅིག་བྱས་ཡི་གང་ལྟར་དམག་སྦྱོང་ཅིག་བྱེད་ཀྱི་འདུག་ཟེར། ཨ་ནི་ད་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཡིན་ན་རེད། གང་ལྟར་དེ་འདྲ་གི་ད་མང་པོ་ཞེ་པོ་ཞིག་ལབ་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲ་གི་ད་ཕའི་གང་ལྟར་ཐའེ་ཝན་དང་རྒྱ་ནག་གི་གནས་སྟངས་ཡིན་ན་རེད། ཡང་མ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་ད་དེ་འདྲ་གི་གང་ལྟར་ཛ་དྲག་པོ་ཞིག་སླེབས་ཡོད་སོང་ཙང་ཨ་ནི་ད་དེ་ཚོ་ཡི་གང་ལྟར་ག་ལ་དེ་འདྲ་གི་ད་གང་ལྟར་ཕ་གིར་ཤུགས་རྐྱེན་ཞིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་དེ་འདྲ་གི་ད་མཚོན་ཆ་ཞིག་ད་བྱས་རོགས་དེ་དེ་འདྲ་གི་དུས་ཚོད་ཞིག་ད་མེད་ཆགས་ཀྱི་ཡོད་རེད། ད་དེ་ཡང་ག་ལ་ན་ག་རེ་ཟེར་དེ་གི་ད་ལྟའི་ཆར་ང་ཚོ་གི་དོགས་པ་ཤུགས་ཆེ་ཞིག་ཡང་མ་ནི་དེ་འདྲ་གི་ད་གང་ལྟར་དེ་ག་ལ་དཀའ་ངལ་རོགས་ཞིག་ག་ལ་ན་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ནང་དཔུང་འཇུག་བྱས་པ་ཡིན་ན་ཨ་ནི་ད་དེ་འདྲ་ཨ་རི་གི་ངོས་ནས་ ཐའེ་ཝན་སྲུང་སྐྱོབ་བྱེད་ག་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལབ་མཁན་དེ་ག་ལ་དོགས་པ་ཞེ་པོ་ཞིག་མི་མང་པོ་སེམས་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཨ་རི་གི་ངོས་ནས་དེ་གི་དོགས་པ་དེ་སེལ་ཡས་ཡིན་ན་རེད། ཡང་མིན་ན་ད་གང་ལྟར་ག་ལབ་རུང་ང་ཚོ་ཨ་རི་ལབ་མཁན་དེ་ཁ་ནས་བཤད་པ་ནང་ལྟར་ཅིག་བྱེད་ཀྱི་མདོག་མདོག་ཞིག་ཡང་མིན་ན་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་གི་ཆེད་དུ་ཨ་ནི་ང་ཚོ་ཨ་རི་ངོས་ནས་ག་རེ་ཡིན་ན་བྱེད་ཀྱི་མདོག་མདོག་གི་གང་ལྟར་དེ་འདྲ་གི་མཉམ་དུ་རྣམ་འགྱུར་ཞིག་བསྟན་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་མཚོན་ཆ་དེ་ཚོད་ལྟ་བྱས་དེ་འདྲ་ཅིག་ཕལ་ཆེར་ང་རང་བལྟས་ན་རེད་བསམ་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཨ་རི་ལ་དེ་འདྲ་གི་སྐྱོན་བརྗོད་ཡིན་ན་ཅིག་ག་རེ་སླེབས་རེད་ཟེར་ན། ཨ་ནི་ད་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་པ་ཡིན་ན་ཡང་ཨ་རི་གི་བྱེད་སྟངས་དེ་གིས་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་ལ་བྱས་པ་འདྲ་བྱེད་ཡས་ཀྱི་ད་གང་ལྟར་དེ་འདྲ་གི་ཉེན་ཁ་100%ཡར་ལ་གི་ད་ལྟ་མི་མང་པོ་ཞིག་འདུག་བ། ད་དེ་ཡང་ག་རེ་ལབ་ན་ད་ལན་ཨ་རི་གི་ངོས་ནས་ཡུཀ་རེན་ལ་ཕར་མཚོན་ཆ་བཏང་ཡ་ཙམ་ཞིག་མ་གཏོགས་ཨ་ནི་ཨ་རི་ཁོ་རང་གི་དམག་མི་དེ་ལ་བཏང་རྗེས་ཨ་ནི་ཕ་གིར་རོགས་པ་ཞིག་ག་གས་འགྲོ་མ་སོང་བ། འོ་དེ་འདྲ་བ་ཞིག་མ་འོངས་པ་ཐའེ་ཝན་ལ་གཅིག་པ་གཅིག་རྐྱང་བྱེད་ཡས་ཀྱི་ཉེན་ཁ་ཡར་དེ་འདྲ་གི་དོགས་པ་ཡིན་ན་ཡང་མ་དེ་འདྲ་གི་བསམ་ཚུལ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་བསམ་ཚུལ་དེ་ཚོ་ཏིག་ཙམ་ཨ་རི་གིས་མེད་པ་བཟོ་ཡ་ཆེད་དུ་ཨ་ནི་ད་ད་ལན་གྱི་མཚོན་ཆ་དེ་ཚོ་ཚོད་ལྟ་བྱས། རྡོག་རྡོག་དེ་གི་མཚོན་ཆ་དེ་ཚོ་ཚོད་ལྟ་བྱས་རྗེས་མདའ་དེ་སུ་ལ་སྤྲད་རེད་ཟེར་ན་ཨ་ནི་རྒྱ་ནག་ལ་སྤྲད་ཀྱི་ཡོད་རེད། ག་རེ་སྤྲད་ལ་ཟེར་ན་ཨ་ནི་གལ་སྲིད་ཁྱེད་ཚོ་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱེད་རོགས་དང་ཨ་ནི་ཐའེ་ཝན་བཙན་འཛུལ་ཐའེ་ཝན་ཟ་ཡ་གི་ཐད་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ང་ཚོ་ཨ་རི་གང་ལྟར་གྲ་སྒྲིག་ཡིན་ཟེར་ཐའེ་ཝན་རྒྱབ་ལོགས་ལ་ཡོང་ཡ། ཨ་ནི་གྲ་སྒྲིག་དེ་ཡང་ད་ག་ལ་གང་འཚམ་རྦད་དེ་མཚོན་ཆ་དང་གང་དེའི་ཐད་ནས་གང་ལྟར་རྦད་དེ་ཞེད་སྣང་ཚ་བོ་ཞེ་མདོག་མདོག་བསྟན་ཡ་ཞིག་ལ་ད་ལྟའི་ཆ་ལ་ཨ་རི་གི་དེ་བྱེད་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཨ་རི་དམིགས་བསལ་ད་ད་ལན་ཨ་རི་གི་དེ་རིང་མཚོན་ཆ་ཚོད་ལྟ་དེ་ལ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་ཚོད་ལྟ་བྱས་དེ་ཡང་རྦད་དེ་ཨ་རི་ནས་ཕར་རྒྱ་ནག་བར་དུ་འཕུར་ཐུབ་པའི་དེ་འདྲ་གི་མཚོན་ཆ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་ཁ་ལ་ད་ཨིན་ཇི་སྐད་ནས་ཤོད་ན་ཀོན་ཊི་ནེན་ཊལ་ཕར་འཁུར་ཐུབ་མཁན། ཀོན་ཊི་ནེན་ཊལ་ཟེར་ན་ད་ཨ་རི་གླིང་ཕྲན་དེ་ནས་ཕར་ང་ཚོ་ཨེ་ཤི་ཡའི་གླིང་ཕྲན་ལ་འཕུར་ཐུབ་མཁན་འདུག་བ། འོ་དེ་འདྲ་གི་མཚོན་ཆ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་དེ་འདྲ་གི་མཚོན་ཆ་ཚོད་ལྟ་བྱས་དེ་ཡང་ཨ་ནི་ད་ད་ལྟ་རང་གི་ཤར་ཨེ་ཤི་ཡའི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་རྒྱ་ནག་དང་ཐའེ་ཝན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་མཚོན་ཆ་ཚོད་ལྟ་བྱེད་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ག་རེ་ཟེར། ཨ་རི་གི་ངོས་ནས་ད་རུང་ཡང་ད་ལྟ་དེ་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལ་ཟེར་ན། ད་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ད་ལྟ་དེ་གི་ཐའེ་ཝན་དང་ཨ་ནི་རྒྱ་ནག་གི་དཀྱིལ་མ་དེ་ལ་ང་ཚོ་ཐའེ་ཝན་སི་ཊྲེཊ་ལབ་མཁན་དེ་འདྲ་གི་ད་ང་ཚོ་ས་མཚམས་འདྲ་ཅིག་བ་མཚོ་ཆུ་ཅིག་མཚོ་ཅིག་ཡོད་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ཨ་རི་གི་མཚོ་དམག་ངོས་ནས་ད་དམག་སྦྱོང་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། རེད་བ། འོ་ད་དེ་ཚོ་ཡི་གང་ལྟར་གནས་སྟངས་དང་ཨ་ནི་དེ་ཚོ་གི་གྲ་སྒྲིག་བྱེད་སྟངས་ཚང་མ་ལ་ལྟ་བ་ཡིན་ན་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་ཐའེ་ཝན་རྒྱབ་ལོགས་ལ་ཡོང་བ་དེ་གསལ་བོ་གསལ་རྐྱང་ཡིན་པ། ཨ་ནི་དེ་གི་མཉམ་དུ་གལ་སྲིད་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་དམག་འདྲ་ཅིག་ཤོར་བ་ཡིན་ན་ཨ་ནི་དེ་གི་དམག་དེ་ནང་ལ་ཨ་ནི་ཨ་རི་གི་འཛུལ་ཞུགས་བྱེད་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་འདུག་རེད་བ། དཔེར་ན་དེ་ཡང་ད་ང་ཚོ་གསལ་བོ་ཅིག་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲ་གི་ད་ད་ལྟ་རྒྱ་ནག་དང་ཐའེ་ཝན་གྱི་དཀྱིལ་མ་དེ་ད་ཐའེ་ཝན་སི་ཊྲེཊ་ལབ་མཁན་གྱི་དེའི་ས་མཚམས་དེ་ནང་ལ་དམག་སྦྱོང་བྱེད་ཁོ་རང་ད། དེ་ལ་གཞི་བཞག་ནས་བྱེད་རྒྱུ་རེད་འདུག་ག་རེ་ལབ་ན་གལ་སྲིད་རྒྱ་ནག་དང་ཐའེ་ཝན་གཉིས་དམག་ཤོར་བ་ཡིན་ན་ཨ་ནི་དེ་གི་དཀྱིལ་མ་དེ་ནི་དམག་དེ་འགོ་བཙུགས་ཀྱི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཁུལ་དེ་ནང་ལ་དམག་ག་འདྲ་རྒྱག་དགོས་རེད། ཨ་ནི་དེ་གི་ས་ཁུལ་དེ་གི་གནས་སྟངས་ག་རེ་ཡིན་མིན་དེ་ད་མགོ་ཚོས་པ་དགོས་ཀྱི་ཡོད་རེད། དེ་མགོ་ཚོས་པ་ལ་ནི་དེའི་ནང་ལ་སྦྱོང་བརྡར་སྤྲད་པ་ལ་ནི་དེ་ད་ཕ་གིའི་གནས་སྟངས་ག་རེ་ཡིན་ཚང་མ་མགོ་ཚོས་རེད་བ། འོ་དེ་འདྲ་ཅིག་ཧ་གོ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ད་གང་ལྟར་ཡོང་བཞིན་པའི་བདུན་ཕྲག་ཚོའི་ནང་ལ་ཨ་ནི་དེ་གི་མཐའ་འཁོར་དེ་ཚོར་དམག་སྦྱོང་བྱེད་ཀྱི་ཡིན་ཟེར་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་ག་ད་དེ་ཚོ་ཚང་མ་གི་གང་ལྟར་ཕ་གིའི་བྱེད་ལུགས་བྱེད་སྟངས་དང་ཨ་ནི་གྲ་སྒྲིག་བྱེད་སྟངས་ལྟ་བ་ཡིན་ན་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ནས་ག་ལ་གང་འཚམ་གྲ་སྒྲིག་ཅིག་བྱས་ཡོད་རྣམ་འགྱུར་ཅིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་ལ་ཡང་མིན་ན་ཨ་རི་གི་ངོས་ནས་དེ་འདྲ་གི་ད་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡིན་ད་དེ་འདྲ་གི་གལ་གནད་འདྲ་བོ་ཡིན་ན་ཡང་མིན་ན་དེ་འདྲ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ད་མཚོན་ཆ་ཚོད་ལྟ་བྱས་པ་དེ་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་ལ་ལྟ་སྟངས་དང་ཨ་ནི་རྒྱ་ནག་གི་ངོས་ལ་དེ་ལ་ཡང་ཡ་ལན་སྤྲད་སྟངས་ད་ལྟ་ཆ་ལ་ད་ལྟའི་ཆ་ལ་གསལ་བོ་གང་ཡང་མི་འདུག་རེད་བ། ད་དེ་ང་ཚོ་གལ་སྲིད་རྒྱ་ནག་གི་ཡ་ལན་འདྲ་བོ་སྤྲད་ཀྱི་ཡོད་ན་ཨ་ནི་ད་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་རོ་དེ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་དང་འགལ་བྱས་ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་ཚོ་ནང་ལ་ཨ་ནི་དེ་རིང་རྒྱ་ནག་གི་དམག་མི་བཞག་ག་ཡིན་ན་རེད། ཡང་མིན་ན་ཕར་རྒྱ་ནག་གི་དམག་སྒར་འདྲ་བཟོ་ཡ་གི་དེ་འདྲ་གི་ཐབས་ཤེས་ཤིག་བྱེད་ཀྱི་ཡོད་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་རྒྱ་ནག་གི་ངོས་ནས་ཕར་ཕྱིའི་རྒྱལ་ཁབ་ནང་ལ་དེ་རིང་དམག་སྒར་བཞག་ག་ཡ་དང་ཨ་ནི་ཕྱིའི་རྒྱལ་ཁབ་ནང་རྒྱ་ནག་གི་དམག་མི་ག་རེ་བཀྲམ་ཡ་དེ་སྐོར་ལ་ང་ཚོ་མགོ་མ་ཚོས་སྔོན་ལ་ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན་ཨ་ནི་རྒྱལ་ཁབ་སུ་སུ་གི་ངོས་ནས་ཨ་ནི་དེ་འདྲ་ཕྱིའི་རྒྱལ་ཁབ་ལ་དེ་འདྲ་གི་ད་རྒྱལ་ཁབ་དེ་གི་དམག་མི་ཡ་རེད་ཟེར་བ། འོ་ད་དེའི་སྐོར་ལ་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་བ། ད་དེ་གི་སྐོར་ལ་ཆ་བཞག་ན་ཕལ་ཆེར་ད་ལྟ་འཛམ་གླིང་ནང་ལ་དེ་འདྲ་གི་རྒྱལ་ཁབ་ཕར་ཕྱིའི་རྒྱལ་ཁབ་ལ་ཁོ་རྒྱལ་ཁབ་དེ་གི་དམག་མི་མང་ཤོས་ཡོད་ཤོས་རོ་དེ་ད་ལྟ་དེ་གི་ཨ་རི་ཆགས་བསྡད་འདུག་བ། ད་ལྟ་ཨ་རི་གི་དེ་འདྲ་གི་དམག་མི་ཡིན་རྒྱུ་ཡང་མིན་ན་ཨ་རི་གི་དམག་སྒར་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་85གི་ནང་ལ་ཨ་ནི་ཨ་རི་གི་དམག་མི་ཡོད་རེད་བ། ཨ་ནི་གཉིས་པ་དེ་དབྱིན་ཇི། དབྱིན་ཇི་གི་དམག་མི་རྒྱལ་ཁབ་17གི་ནང་ལ་དབྱིན་ཇི་དམག་མི་ཡོད་རེད་བ། ཨ་ནི་གསུམ་པ་དེ་ར་ཤི་ཡ། ར་ཤི་ཡའི་དམག་མི་ རྒྱལ་ཁབ་བརྒྱད་ཀྱི་ནང་ལ་ཡ་རྡོག་རྡོག་རྒྱལ་ཁབ་དེ་ཚོ་ནང་ལ་ཁོ་ཚོ་རྒྱལ་ཁབ་དེ་ཚོ་དམག་སྒར་ཡ་ཧྲོ་ཨ། འོ་ད་དེ་ཚོ་ཆགས་ཡོད་རེད་བ། ཨ་ནི་རྒྱ་ནག་འདྲ་བོ་ཆ་བཞག་པ་ན་ཨ་ནི་ཕྱིའི་རྒྱལ་ཁབ་ནང་ལ་རྒྱ་ནག་གི་དམག་སྒར་གཅིག་མ་གཏོགས་ཡོད་མ་རེད། ད་དེ་སྤྱིར་བཏང་ད་ལྟ་གི་མདང་དགོང་བརྙན་ཐུང་ད་ལྟ་154ནང་ལ་བཤད་ཡིན་པ། ད་དེ་གི་དམག་སྒར་དེ་ག་བ་ཡོད་ལབ་ན་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ད་ཇི་པུ་ཊི་ལབ་མཁན་དེ་ནང་ཡོད་རེད། རེད་བ། ད་དེ་སྔོན་མ་ད་ཉིས་སྟོང་ག་ཚོད་ཡིན་18དེ་ཅིག་ལ་ད་ཕར་སླེབས་རེད་བ། འོ་དེ་མ་གཏོགས་ཡོད་མ་རེད། རེད་བ། ད་དེ་གི་མཉམ་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་དེ་བས་དེ་མང་རུ་བཏང་ཡང་མ་ནི་རྒྱལ་ཁབ་མང་ད་ག་དེ་རྒྱལ་ཁབ་མང་པོ་ཞིག་ནང་ལ་ཨ་ནི་རྒྱ་ནག་གི་དེ་རུ་དམག་སྒར་ཡིན་ན་རེད། ཡང་མ་ནི་རྒྱ་ནག་གི་དམག་མི་དེ་ཚོ་བཞག་ཡའི་ཐབས་ཤེས་བྱས་རེད་བ། ད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ག་བ་ཐབས་ཤེས་བྱས་ལབ་ན་ཨ་ནི་ད་ལྟ་པ་ཀི་སི་ཐན་དང་ད་ལྟ་ཨབ་གྷ་ནི་སི་ཐན་ནང་དེ་ཐབས་ཤེས་བྱས་འདུག་ལབ་རེད། ད་དེ་ཡང་ད་དེ་པ་ཀི་སི་ཐན་དང་ད་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲ་གི་ད་རྒྱ་ནག་གི་དམག་སྒར་དང་ཨ་ནི་ཕར་ལ་དམག་མི་བཞག་གི་ད་རྒྱུ་མཚན་འདྲ་བོ་དེ་རྒྱ་ནག་ག་རེ་བྲིས་ལབ་ན་ཨ་ནི་དེའི་རྒྱལ་ཁབ་དེ་ནང་ལ་ཨ་ནི་ད་ལྟ་རྒྱ་ནག་གི་ངོས་ནས་ཚོང་གི་ལས་འཆར་དཔེ་ཤུགས་ཆེ་བོ་དེ་ཡོད་རེད། དཔེར་ན་ད་ལྟ་དེ་གི་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་ལ་ཨ་ནི་རྦད་དེ་བི་ལིན་60དེ་འདྲ་གི་ད་ཚོང་གི་དེ་འདྲ་གི་ལས་འཆར་དེ་ཡོད་རེད། དེ་ཡང་ད་ལྟ་རྒྱ་ནག་གི་དེ་འདྲ་གི་ད་སྲིད་འཛིན་ཞི་ཅིན་ཕིང་གི་ཁ་ལ་ཟེར་ང་ཚོ་གི་དེ་འདྲ་གི་ད་ཚོང་གི་ལས་འཆར་དེ་ད་རྒྱུད་གཅིག་ལམ་གཅིག་ལབ་མཁན་རེད་བ། འོ་དེ་གི་ཚོང་གི་གང་ལྟར་འཆར་གཞི་དེ་འོག་ལ་ཡིན་རྒྱུ་དེ་འདྲ་གང་ལྟར་རྒྱ་ནག་དང་པ་ཀི་སི་ཐན་གཉིས་བར་ལ་དེ་འདྲ་གི་ལས་ཀ་ཤུགས་ཆེ་བོ་བྱས་རེད། ཨ་ནི་དེ་གི་ལས་འཆར་དེ་ལ་གང་ལྟར་པ་ཀི་སི་ཐན་ནང་ལ་ཡིན་རྒྱུ་གང་ལྟར་མི་མང་པོ་ཞིག་གིས་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། ད་དེའི་ལས་འཆར་དེ་ལ་ངོས་ལེན་མེད་བ། ཨ་ནི་དེ་ལ་ཁས་ལེན་མེད་བ་སོང་ཙང་ཨ་ནི་དེའི་ནང་ལས་ཀ་བྱེད་མཁན་གྱི་དེ་འདྲ་རྒྱ་ནག་གི་ད་ང་ཚོ་ཨིན་ཇི་ནི་ཡར་འདྲ་བོ་དང་ཨ་ནི་རྒྱ་ནག་གི་མི་མང་པོ་ཞིག་ལ་ད་ཕའི་ནང་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡ། དཔེར་ན་བམ་འཐོར་ཡ་དང་དེ་མང་པོ་ཞེ་པོ་ལོ་ལྟར་རེ་བཞིན་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་ཅིག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་རྒྱ་ནག་གི་ངོས་ནས་ཕའི་ནང་ལ་ད་གང་ལྟར་རྒྱ་ནག་གི་དམག་མི་ཡིན་ན་རེད། ཡང་མིན་ན་དེ་རིང་དམག་སྒར་ཅིག་བཞག་རོགས་བཞག་བཅུག་རོགས་བྱེད་ཟེར་གི་པ་ཀི་སི་ཐན་ལ་ད་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་མདང་དགོང་དང་ད་དེ་རྒྱ་ནག་གི་དེ་རིང་ང་ཚོ་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་དེ་རིང་ད་ང་ཚོ་གཞུང་ཚབ་ལབ་རེད་བ། དེ་གི་ད་ལྟ་པ་ཀི་སི་ཐན་གི་དེ་འདྲ་གི་ད་སྲིད་བློན་ད་ལྟ་ཤ་བ་ཤ་རིབ་ཐུག་གི་རེད། ཨ་ནི་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་ཐུག་པས། ཨ་ནི་པ་ཀི་སི་ཐན་གི་དམག་དཔོན་ད་ལྟ་བ་ཤི་བོ་ལབ་མཁན་དེ་ཚང་མ་ཐུག་བྱས་གང་ལྟར་ཕའི་གྲོས་མོལ་བྱས་བྱས་ཨ་ནི་ཕའི་ནང་བཞག་རོགས་བྱེད་ལབ་དེ་འདྲ་གི་ད་གང་ལྟར་རེ་བ་བྱས་ཡོད་རེད་བ། ཡིན་ན་ད་ད་ལྟའི་ཆ་ལ་ད་པ་ཀི་སི་ཐན་གི་ནས་བཞག་ཡོད་དེ་འདྲ་གི་ད་གང་ལ་དེ་ཕའི་ནང་དམག་མི་ཡོང་ཆོག་གི་ཁས་ལེན་དེ་འདྲ་གལ་ཆེ་བའི་གསལ་བོ་ཞིག་མི་འདུག་བ། ད་དེ་བྱེད་ཀྱི་ཡིན་ན་མིན་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་ཡོད་རེད་བ། ད་གང་ལྟར་ག་རེ་ཡིན་མིན་ན་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་དེ་འདྲ་གི་རྒྱུ་མཚན་ཞིག་སྤྲད་རྗེས་ཨ་ནི་ཕའི་ནང་ལ་གང་ལྟར་རྒྱ་ནག་གི་དེ་འདྲ་གི་ལས་ཀ་བྱེད་མཁན་ཡིན་ན་རེད། ཡིན་ན་ཡང་མིན་ན་རྒྱ་ནག་གི་དེ་འདྲ་གི་ད་བཟོ་བ་ལབ་དགོས་རེད། ཨིན་ཇི་ནི་ཡར་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཅིག་བཞག་གི་བཤད་ཀྱི་ཡོད་དེ། ཡིན་ན་ངའི་གནས་ཚུལ་གི་ད་རྒྱ་ནག་གི་རྡོག་རྡོག་ཁོ་རང་གི་ཚོ་སྟོབས་ཤུགས་དང་ཨ་ནི་ཁོ་རང་ཚོའི་ད་དེ་དམག་གི་ཁ་ལ་ནུས་པ་རྒྱ་ཆེ་རུ་བཏང་ཤུགས་ཆེ་ཡོད་དེ་ད་གསལ་བོ་གསལ་རྐྱང་ཆགས་རེད་བ། ཨ་ནི་དེ་ཆགས་ཡོད་སོང་ཙང་ཨ་ནི་ད་དེ་གི་གང་ལྟར་ནུས་པ་དང་སྟོབས་ཤུགས་དེ་ཕར་ཤུགས་ཆེ་བོ་སྤེལ་དེ་ལ་ཨ་ནི་ཨ་རི་གི་ངོ་རྒོལ་དང་ཨ་ནི་ཨ་རི་གི་དེ་ལ་ད་ད་ག་ས་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཁས་ནས་གང་ལྟར་པ་ཀི་སི་ཐན་ལ་གནོན་ཤུགས་སྤྲད་ཡོད་དེ་100%རེད་ད། གལ་སྲིད་རྒྱ་ནག་གི་དམག་སྒར་འདྲ་བོ་དང་ཨ་ནི་དམག་མི་འདྲ་བོ་ཕའི་ནང་པ་ཀི་སི་ཐན་གྱི་བཞག་ག་ཡི་ཐབས་ཤེས་བྱས་པ་ན་ཨ་ནི་ད་དེ་ལ་གཞིགས་པའི་ཨ་ནི་ཨ་རི་ཁས་ནས་པ་ཀི་སི་ཐན་ལ་ད་100%ཡ་ལན་ཅིག་སྤྲད་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་ཡི་ད་ད་ལྟའི་ཆ་ལ་གང་ལྟར་པ་ཀི་སི་ཐན་ལ་འདྲ་པ་ཀི་སི་ཐན་འདྲ་ཆ་བཞག་པ་ན་ཨ་རི་ཡིན་གཅིག་ག་ཞིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་པ་ཀི་སི་ཐན་ཁོ་རང་ནང་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་སོང་ཙང་ཨ་ནི་དེའི་དཔལ་འབྱོར་དེ་དཀའ་ངལ་སེལ་ལ་ཨ་ནི་ཨ་རི་གི་རོགས་པ་ཡིན་གཅིག་ག་ཞིག་དགོས་ཀྱི་ཡོད་རེད། དཔེར་ན་ཆ་ནི་ཁ་སང་སྔོན་མ་རང་དེ་ད་དེ་གི་པ་ཀི་སི་ཐན་གྱི་དམག་དཔོན་དེ་གིས་ཨ་ནི་ཨ་རིའི་ནང་ལ་ཡོད་རྒྱུ་གི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་མཉམ་དུ་སྐད་ཆ་བཤད་ན་གྲོས་མོལ་བྱས་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་པ་ཀི་སི་ཐན་དེ་ད་དཀྱིལ་མ་ཞིག་ལ་བསྡད་ཡོད་རེད། རྒྱ་ནག་ཡང་དགོས་ཀྱི་ཡོད་ཟེར་རོ། ཨ་ནི་ཨ་རི་ཡང་དགོས་ཀྱི་ཡོད་ཟེར་རོ། འོ་ད་དེའི་དཀྱིལ་མ་དེ་ལ་ཨ་ནི་ཁོ་ཚོ་གིས་ད་ཕའི་ནང་ལ་གང་ལྟར་ད་བར་འདུམ་ད་དེ་ག་རེ་རྒྱག་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟ། ད་ལྟ་རྒྱ་ནག་གི་ངོས་ནས་ད་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲ་གི་ད་དམག་དཔུང་ཡིན་ན་ཅིག་བཞག་བཅུག་རོགས་བྱེད་ཟེར་གང་ལྟར་ཏཱ་ལི་བན་ལ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཏཱ་ལི་བན་གྱི་ངོས་ནས་ད་ལྟའི་ཆ་ལ་དེ་ཡིན་ད་ངོས་ལེན་གལ་ཆེ་ཡས་མ་རེད་ད། དེ་ཕའི་ནང་ལ་དེ་འདྲ་གི་དམག་དཔུང་བཞག་རེད་བ། ད་ཡིན་ན་གང་ལྟར་རྒྱ་ནག་གི་ངོས་ནས་རེ་བ་ཞེ་པོ་རྒྱག་ག་དང་ཨ་ནི་ཁོ་ཚོ་མཉམ་དུ་འབྲེལ་བ་ཞེ་པོ་བྱས་བྱས་གང་ལྟར་དེ་བཞག་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་ན་ད་བཞག་ཐུབ་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་གལ་སྲིད་ད་ད་ལྟ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ཚོ་ནང་ལ་ཨ་ནི་རྒྱ་ནག་གི་དམག་སྒར་ཡིན་ན་རེད། ཡང་མིན་ན་དམག་མི་ག་རེ་སླེབས་པ་ཡིན་ན་ད་དེ་ཐད་ཀར་རྒྱ་གར་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། རོ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་ཆགས་ཡོད་རེད། ཨ་ནི་དམིགས་བསལ་ཁོ་ཚོ་ད་ལྟ་ང་ཚོ་ཨབ་གྷ་ནི་སི་ཐན་རེད། པ་ཀི་སི་ཐན་ཁོ་ཚང་མ་ད་ང་ཚོ་ཁ་ལོ་ས་ཁུལ་གཅིག་ནང་ཡོད་རེད་བ། ད་ལྟ་ང་ཚོ་ལྷོ་ཨེ་ཤི་ཡ་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཐད་ཀར་རྒྱ་གར་ལ་དཀའ་ངལ་ཞིག་སྤྲད་ཡོད་སོང་ཙང་ཨ་ནི་ད་རྒྱ་གར་གྱི་ངོས་ནས་དེ་ལ་གཞིགས་པའི་ཡང་ཕའི་ཡ་ལན་ཞིག་སྤྲད་དང་དེ་ལ་གཞིགས་པའི་ཕལ་ཆེར་གོམ་པ་ཞིག་རྒྱག་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་རིང་དེ་འདྲ་རོ་རེད་ཤག་དེ་རིང་གི་འདི་ལ་མཚམས་བཞག་ནས་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་དེ་འདྲ་གི་ད་ད་ལྟ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོ་ཡ་ཐབས་བྱས་ནས་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།